གཞེས་ནིང་2021གི་སྤྱི་ཟླ་དང་པོའི་ཕྱི་ཚེས་6གི་ཉིན་མོར་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བས་ཨ་རིའི་གྲོས་ཚོགས་སུ་ལོ་རྒྱུས་ནང་ལ་བྱུང་མྱོང་མེད་པའི་ཟིང་ཆ་བསླངས་ནས་ལོ་གཉིས་འཁོར་བར་བདུན་ཕྲག་གཉིས་ལས་ལྷག་མེད་པའི་མཚམས་ཤིག་ལ། ཟིང་ཆ་དེ་དང་འབྲེལ་ཡོད་ཀྱི་2020ཨ་རིའི་འོས་བསྡུ་དེ་ལས་ཐོག་སྲིད་འཛིན་བྷའི་ཌེན་ལ་ཐོབ་པའི་གྲུབ་འབྲས་ཁ་བསྒྱུར་ཐབས་ནང་ལ། སྲིད་འཛིན་གོང་མ་ཁྲོམ་གྱི་ཁྲིམས་འགལ་གྱི་ཐེ་བྱུས་ཐད་སྲིད་འཛིན་གོང་མ་དེ་ཁྲིམས་ལ་གཏུག་དགོས་པ། ཨ་རིའི་ཁ་གཏད་སྲིད་དོན་ཚོགས་པ་གཉིས་ཀ་གི་གྲོས་ཚོགས་འཐུས་མིས་གྲུབ་པའི་ལྷན་ཚོགས་ཤིག་གིས་ཨ་རིའི་གཞུང་གི་ཁྲིམས་གཅོད་ལྷན་ཁང་ལ་སློབ་སྟོན་གནང་ཡོད་པ་དང་། ཨ་རིའི་ལས་ཐོག་གཞུང་གི་སྲིད་འཛིན་བྷའི་ཌེན་གྱི་གསར་འགོད་དྲུང་ཆེ་ཇཱན་ཕེར་གྱིས་གསུངས་པ་ཞིག་ལ། We're gonna be very བརྒྱུད་རིམ་དེ་སྲིད་དོན་ལ་མ་འགྱུར་བ་ཞིག་གི་སླད་དུ་ང་ཚོས་ཧ་ཅང་གི་གཟབ་གཟབ་གཟིགས་གཟིགས་བྱེད་ཀྱི་ཡིན། བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་དང་ཁྲིམས་གཅོད་ལྷན་ཁང་གིས་ཁྲིམས་འགལ་ལ་ཞིབ་དཔྱོད་ཚོགས་སྲིད་དོན་སོགས་པའི་ཐེ་བྱུས་ག་གེ་མེད་པར་རང་དབང་ཅན་པ་བཞག་གནང་གི་ཡོད་པ་གསུངས་ཡོད་པ་རེད། དེ་དག་གི་སྐབས་ཨ་རིའི་ཁྲིམས་གཅོད་ལྷན་ཁང་། Justice Department གྱི་དབུ་འཛིན་མེ་རིག་གྷར་ལན་གྱིས་གོང་ཞུས་ཀྱི་ལྷན་ཚོགས་དེའི་སློབ་སྟོན་གཞི་བཟུང་གནང་དང་མ་གནང་ཐུགས་ཐག་བཅད་དགོས་པ་ཆགས་འདུག་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་པི་ཊར་ལོ་ཇི་གིས་གསུངས་གསལ་ལ། The best thing that ལས་ཐོག་སྲིད་འཛིན་བྷའི་ཌེན་གྱི་ད་ལྟའི་གནང་སྟངས་དེ་གནང་སྟངས་ལེགས་ཤོས་རེད། ཞིབ་དཔྱོད་ལྷན་ཚོགས་དེ་ཡིས་གྲོས་གཞི་འཇུག་པོ་བཏོན་གནང་ཡོད་པ་དང་མཐའ་དོན་ཐད་ལ་མོས་མཐུན་ཡོད་པ་དང་ང་ཚོའི་མང་གཙོའི་རིང་ལུགས་མུ་མཐུད་ནས་སྲུང་སྐྱོབ་གནང་དགོས་ཀྱི་ཡོད་པ་དང་། ད་ག་རེ་གནང་མ་གནང་ནི་ཁྲིམས་གཅོད་ལྷན་ཁང་ལ་ཐུག་པ་རེད་གསུངས་བྱས་བཞག་ཡ་རེད་ཞེས་གསུངས་ཀྱི། Get out of the way. ཨ་རིའི་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་ནི་གྲོས་ཚོགས་གོང་མའི་བཀའ་འཁྲོལ་གྱི་འོག་སྲིད་འཛིན་གྱིས་བསྐོ་བཞག་གནང་པ་ཞིག་ཡིན་པ་དང་། 1970 དོན་གྲངས་ཀྱི་ནང་ལ་སྐབས་དེ་དུས་ཀྱི་སྲིད་འཛིན་ནིག་སན་གྱིས་སོ་སོའི་སྒེར་གྱི་སྲིད་དོན་གྱི་སླད་དུ་ཨ་རིའི་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་བེད་སྤྱོད་གཏང་ཐབས་གནང་པའི་ཝ་ཊར་གེ་ཊི་རྙོག་དྲ་ཞེས་པ་དེ་བྱུང་བའི་རྗེས་ལ། ཨ་རིའི་ཁྲིམས་གཅོད་ལྷན་ཁང་ལ་རང་དབང་ཅན་པ་གནང་རྒྱུའི་རང་དབང་ཆེ་རུ་ཕྱིན་ཡོད་པ་རེད་འདུག་དེ་བཞིན་1978ཀྱི་ལོ་ལ་བཟོས་པའི་ཨ་རིའི་གཞུང་གི་ནང་ལ་ཀུན་སྤྱོད་ཀྱི་རྣམ་གཞག་ཞེས་པའི་ཁྲིམས་དེ་ཡིན་ཡང་རང་དབང་ཆེ་བ་སྤྲད་ཡོད་པས། ཁྲིམས་དེ་བེད་སྤྱོད་བཏང་ནས་ལས་ཐོག་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་གྱིས་ཁྲོམ་ལ་ཞིབ་དཔྱོད་ཀྱི་ཐད་དམིགས་བསལ་གྱི་ཁྲིམས་དོན་སློབ་སྟོན་པ་ཇེག་སི་མིཐ་ཞུ་བ་བསྐོ་བཞག་གནང་ཡོད་པ་དང་། ཞིབ་དཔྱོད་དེ་ལ་ཁྲོམ་གྱིས་མི་རྩ་མེད་བཟོ་རྒྱུའི་ཞིབ་དཔྱོད་ལྟ་བུ་ཞིག་འབོད་གནང་གི་འདུག་ཨ་རིའི་སྲིད་འཛིན་ཟུར་པ་སུ་གང་ལ་ཁྲིམས་འགལ་གྱི་སྤྱོད་ལམ་གྱི་ཐད་ཁྲིམས་ལ་གཏུག་མྱོང་མེད་པ་དང་། ད་ལན་གནང་ན་ཨ་རིའི་ཆབ་སྲིད་ཀྱི་ནང་ལ་འགལ་ཟླ་དབྱེན་སྦྱོར་སྡུག་ལ་བཏང་ཉེན་ཁ་ཤས་ཀྱིས་བློ་འཚབ་གནང་ཁར། ཁ་ཤས་ཀྱིས་གནང་རིན་ཆོག་པ་གསུང་མཁན་ལ་མཚོན་ན། ཤི་ཁ་གོའི་གཙུག་ལག་སློབ་གྲྭའི་ཨ་རིའི་སྲིད་ཀྱི་སློབ་དཔོན་ཝི་ལིམ་ཧ་ཝེལ་གྱིས་གསུངས་དོན་ལ། Genuine independence of the Department of Justice. ཞིབ་དཔྱོད་དེ་གནང་ན་ཨ་རིའི་ཁྲིམས་ཞིབ་ལྷན་ཁང་། Justice Department དངོས་གནས་རང་དབང་ཅན་པ་ཡིན་པ་དང་། ཁྲིམས་མེད་ལུགས་མེད་ཡང་བྱུང་ཡོད་པའི་སྲིད་འཛིན་གོང་མ་ཞིག་ཁྲིམས་ལ་གཏུགས་ན་ཁྲིམས་ཀྱི་དབང་སྒྱུར་དང་ང་ཚོའི་མང་གཙོའི་རིང་ལུགས་ཡར་འདེགས་པའི་ཤུགས་རྐྱེན་འབྱུང་རྒྱུ་གསུངས་ཀྱིས། That's the ཞིབ་དཔྱོད་ལྷན་ཚོགས་དེའི་སློབ་སྟོན་གྱི་ནང་ལ་སྲིད་འཛིན་ཟུར་པ་ཁྲོམ་གྱིས་གྱེན་ལོག་ལ་རམ་འདེགས་བྱས་པ་དང་གཞུང་གི་བྱ་རིམ་ལ་འགོག་རྐྱེན་བཟོས་པ་དང་ཨ་རིའི་རྒྱལ་ཁབ་མགོ་སྐོར་གཏང་རྒྱུའི་ལྐོག་གཤོམ་བྱས་པ་དང་སྐད་ཆ་མ་བིན་བཤད་རྒྱུའི་ཇུས་ངན་བསྒྲིགས་པ་སོགས་ཀྱི་ཁྲིམས་འགལ་བྱས་པ་ཉེས་འཛུགས་བཙུགས་ནས་ཁྲིམས་ལ་གཏུག་དགོས་པ་སོགས་ཀྱི་སློབ་སྟོན་གནང་ཡོད་པ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་པེ་ཊ་སི་ཝི་ཏ་ཁུ་སི་ཝ་རས་གནས་ཚུལ་བཀོད་གནང་བཞག།